རིང་གི་འགྲེམས་སྟོན་དེ་ད་ང་ཚོ་དམིགས་བསལ་འགྲེམས་སྟོན་ཆགས་བསྡད་ཀྱི་འདུག་ཨ་ནི་དམིགས་བསལ་ཆགས་དགོས་ཡའི་རྒྱུ་མཚན་གཙོ་བོ་གསུམ་འདྲ་བོ་ཆགས་བསྡད་ཀྱི་འདུག་ར། ཨ་ནི་དང་པོ་དེ་ད་ང་ཚོ་བོད་ཀྱི་མེས་པོའི་བཀའ་དྲིན་རྗེས་དྲན་ཆེད་དུ་ད་ང་ཚོ་ད་ལྟ་དེ་འགྲེམས་སྟོན་དེ་ཁུར་བླངས་ཀྱིས་བཙུགས་པ་ཆགས་བསྡད་ཀྱི་འདུག་དེ་གང་ཡིན་ཞུ་བ་ཡིན་ན། ད་ང་ཚོ་ཅིག་གི་ལོ་རྒྱུས་ཀྱི་ཅིག་ག་ཞུ་དགོས་རེད། རྒྱབ་ལྟ་ཅིག་བྱས་པ་ཡིན་ན། དེ་ནང་ལོགས་ལ་ཨ་ནི་ཅིག་གི་ང་ཚོ་བོད་དེ་བོད་རང་བཙན་ལོ་རྒྱུས་ཐོག་ནས་གཙང་མ་ཡིན་པ་དེ་ཨ་ནི་ཅིག་གི་ད་ལྟ་བོད་ཀྱི་དངུལ་ཐོག་ནས་ཨ་ནི་ཅིག་ང་ཚོ་ར་སྤྲོད་བྱེད་ཐུབ་ཡས་དེ་ད་ལྟ་ང་ཚོ་གལ་ཆེན་པོ་ཞེ་པོ་བརྩིས་བྱས། ཨ་ནི་དམིགས་བསལ་ད་ལྟ་ང་ཚོ་མེས་པོ་རྣམས་ཀྱིས་1791་ནས་བྱས་ནས་ཨ་ནི་ཅིག་སོ་སོའི་གི་ཅིག་ག་ཞུ་དགོས་རེད། ལུང་པའི་གི་དངུལ་ཐོག་མ་13་ཞེ་5་དེ་ཨ་ནི་བཙུགས་བྱས། ཨ་ནི་ཅིག་གི་སོ་སོ་རང་ཁ་རང་གསོ་འཕེལ་ཐུབ་པའི་དེ་འདྲའི་འདྲ་བོ་ཅིག་གི་ཨ་ནི་ཅིག་གི་ཅིག་ག་ཞུ་དགོས་རེད། རབ་དང་རིམ་པ་ཨ་ནི་མེས་པོ་མང་པོ་ཅིག་གིས་སྐུ་ལས་བརྒྱབ་ཡོད་དེ། ང་ཚོ་དེ་ད་རེས་གཟིགས་འབུལ་གནང་ཡ་དེ་ཨ་ནི་ཅིག་གི་གལ་ཆེན་པོ་ཅིག་བརྩིས་བསྡད་ཀྱི་ཡོད་ཞུ་ཡ་ཡིན་རེད་བ། གཉིས་པ་འདྲ་བོ་ཅིག་ཡིན་པ་ཡིན་ན། ད་ལྟ་ཅིག་འགྲེམས་སྟོན་ཁང་དེ་2017་ནས་བྱས་ནས་2022་བར་དུ་ང་ཚོ་འགྲེམས་སྟོན་ཁང་གསར་པ་དེ་ཅིག་ག་ཞུ་དགོས་རེད། སྒོ་འབྱེད་གནང་ཡ་དང་། ཨ་ནི་གསར་པའི་གི་ལས་འཆར་མང་པོ་ཅིག་གི་སྟབས་བསྟུན་བྱས། ཨ་ནི་ང་ཚོས་རྒྱ་གར་དང་བལ་ཡུལ་ལ་ཨ་ནི་གཞིས་ཆགས་མང་པོ་ཅིག་ནས་ང་ཚོ་ཅ་དངོས་མཁོ་སྒྲུབ་མང་པོ་བྱེད་བསྡད་ཡོད་རེད། ཨ་ནི་དེ་དུས་ང་ཚོ་གི་ཅིག་ག་ཞུ་ཅ་དངོས་དམིགས་བསལ་ང་ཚོ་བོད་ཀྱི་དངུལ་མ་འདྲ་མང་པོ་ཞེ་པོ་ཅིག་ང་ཚོ་ཅིག་ག་ཞུ་དགོས་རེད། མཁོ་སྒྲུབ་བྱེད་ཐུབ་པ་ཆགས་བསྡད་ཀྱི་འདུག་ཨ་ནི་ཁོ་རང་ཚོ་རྣམ་པ་གིས་ག་ཞུ་དགོས་རེད། ད་ཚང་མ་ང་ཚོ་དེ་ལ་སྒྲིག་གཤོམ་བྱེད་ཐུབ་ཡོད་མ་རེད། གཏན་འཇགས་འགྲེམས་སྟོན་ནང་ལོགས་ལ། ཨ་ནི་ད་རེས་ང་ཚོ་གི་དུས་ཐུང་འགྲེམས་སྟོན་འདི་བརྒྱུད་བྱས། ཨ་ནི་ཁོ་རང་ཚོ་གི་ག་ཞུ་དགོས་རེད། ད་འདོད་པ་ཚིམ་མེད་དང་། ཨ་ནི་ཁོ་རང་ཚོ་གི་ཅིག་གི་ག་ཞུ་ད་དེ་ལ་ཞལ་འདེབས་གནང་ཡས་འདི་ཨ་ནི་བོད་པའི་རྩ་དོན་དང་། ཨ་ནི་དམིགས་བསལ་ད་ལྟ་ང་ཚོ་གཞོན་སྐྱེས་ལ་ཕན་ཐོགས་ཡས་ཀྱི་དེ་འདྲས་ཅིག་གི་ང་ཚོ་ནུས་པ་བཏོན་ཐུབ་ཡས་ཅིག་གི་འདི་ཨ་ནི་སྡིངས་ཆ་འདི་ད་རེས་ཁོ་རང་ཚོ་གི་ད་ཅིག་ག་ཞུ་དགོས་རེད། ཐུགས་རྗེ་ཆེ་ལབ་ཞུ་ཡས་ཀྱི་དེ་འདྲས་ཅིག་གི་ང་ཚོ་ད་བཀའ་དྲིན་རྗེས་དྲན་འདྲ་བོ་ཅིག་དེ་འདྲས་འདྲ་བོ་ཅིག་བསམ་སོང་བ། གསུམ་པ་འདྲ་བོ་ཅིག་ཡིན་པ་ཡིན་ན། ད་རིང་གི་དུས་ཐུང་འགྲེམས་སྟོན་འདི་བོད་མིའི་སྒྲིག་འཛུགས་འགྲེམས་སྟོན་ཁང་རང་གིས་ཨ་ནི་ཅིག་གི་བཀོལ་སྤྱོད་བྱས་བྱས་ཨ་ནི་གྲུབ་པ་ཆགས་བསྡད་ཀྱི་འདུག་འདི་ནང་ལ་གཙོ་བོ་འདི་ད་ལྟ་ང་རང་དང་ཨ་ནི་ང་ཚོའི་ལས་བྱེད་ངག་དབང་ལགས་ཁོ་རང་གཉིས་ང་ཚོ་གཉིས་ཆགས་བསྡད་ཀྱི་ཡོད། དེ་མཉམ་དུ་ཨ་ནི་ད་རིང་གི་དུས་ཐུང་འགྲེམས་སྟོན་ཁང་ལ་ཨ་ནི་དམིགས་བསལ་གྱི་ད་ཕྱག་རོགས་གནང་མཁན་ད་ཅིག་གི་དགེ་རྒན་སློབ་སྟོན་པ་ཨ་ནི་གཙང་ཕྲུག་སྟོབས་ལགས་དང་། ཨ་ནི་ད་ལྟ་ང་ཚོ་རྒན་ཐུབ་བསྟན་ཡར་འཕེལ་ལགས། དེ་བཞིན་ད་ལྟ་བོད་ཀྱི་དངུལ་སྒང་ལ་ཡང་ཅིག་གི་གོ་རྟོགས་དང་ཨ་ནི་ཉམས་མྱོང་ཡོད་མཁན་སྐུ་ཞབས་བྱམས་ལྡན་ལགས་བཅས། ཨ་ནི་དེ་ནས་ང་ཚོ་ན་བཟའ་ཆེན་མོ་དེ་འདྲའི་འདྲ་བོ་ཅིག་ང་ཚོ་ཚང་མ་ཅིག་གི་ག་ཞུ་དགོས་རེད། མཉམ་རུབ་བྱས་ནས་ཨ་ནི་ད་རེས་ཀྱི་དུས་ཐུང་འགྲེམས་སྟོན་འདི་ཨ་ནི་ཅིག་གྲུབ་པ་ཆགས་བསྡད་ཀྱི་ཡོད་ཅེས་ཞུ་ཡ་ཡིན་ལགས། ད་གཙོ་བོ་འདི་ང་ཚོ་གྲངས་ཀ་རྙིང་ཤོས་འདི་ཨ་ནི་1524་འདི་ཆགས་བསྡད་ཡོད་རེད། འདི་ཕུལ་མཁན་འདི་ད་ལྟ་ག་ཞུ་དགོས་རེད། སྐུ་སྒེར་ཡིག་ཚང་གི་དྲུང་ཆེ་ཟུར་པ་ད་ལྟ་བློ་བཟང་སྦྱིན་པ་ལགས་ཁོ་རང་གིས་འདི་ཕུལ་རེད་བ། འདི་འདྲ་བོ་ང་ཚོ་རྙིང་ཤོས་ཆགས་བསྡད་ཡོད་རེད། དེ་མིན་ད་ལྟ་མང་ཆེ་ང་ཚོ་གི་དངུལ་གྱི་གྲངས་ཀ་བྱས། ཨ་ནི་ཟངས་ཀྱི་གྲངས་ཀ་ཆགས་བསྡད་ཀྱི་འདུག་ཨ་ནི་གསེར་ཊམ་ཡོད་རེད། གསེར་ཊམ་འདི་ད་ང་ཚོ་ད་ལྟ་ཅིག་ག་བཙན་བྱོལ་ནང་ལོགས་ལ་མི་ཁ་ཤས་ཅིག་ལ་འདུག་ར། ཡིན་པ་ནས་དེ་ལ་ད་ཕུལ་མཁན་བྱུང་མ་སོང་། འདི་ང་ཚོ་ད་ལྟ་ཅིག་གི་ད་ལྟ་དྲ་རྒྱ་འདི་བརྒྱུད་བྱས་ཨ་ནི་གལ་སྲིད་འདི་འདྲས་ཕུལ་འདོད་ཡོད་པ་ཡིན་ན་དེ་ཕུལ་ན་ང་ཚོ་ད་ཅིག་ཆ་ཚང་བ་ཆགས་ས་རེད་ཞུ་ཡིན་ར། དེ་མིན་ཤོག་དངུལ་ང་ཚོ་ད་ཁ་ཤས་ཅིག་བྱུང་སོང་ར། ཤོག་དངུལ་འདྲ་བོ་ཡིན་པ་ཡིན་ན་ད་ཕལ་ཆེར་འདྲ་བོ་1912་རྗེས་ལ་ཕལ་ཆེར་འདྲ་བོ་བཟོས་རྒྱུ་ཡིན་མདོག་ཁ་པོ་འདུག་ཨ་ནི་ད་ལྟ་ང་ཚོ་བཙན་བྱོལ་ནང་ལ་ཨ་ནི་ཅིག་གི་ག་ཞུ་དགོས་རེད། མི་མང་གིས་མང་ཅིག་ཕུལ་སྡོད་མཁན་འདྲ་དེ་འདྲ་འདྲ་བོ་ཆགས་བསྡད་ཀྱི་འདུག་ཨ་ནི་འདི་ང་ཚོ་ད་ལྟ་དུས་ཐུང་འགྲེམས་སྟོན་འདི་ད་རིང་ནས་དབུ་འབྱེད་གནང་བྱས། ཨ་ནི་སྤྱི་ཟླ་གསུམ་པའི་གི་ཚེས་15་བར་དུ་ང་ཚོ་དེ་ཨ་ནི་སྒྲིག་གཤོམ་ཞུ་ཡ་ཡིན།